ད་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད། སོ་སོས་ཐག་གཅོད་འབྲེལ་དགོས་རེད། དེ་དབུས་གཅིག་གི་ཡན་ལག་ཡིན་པ་ཡིན་ན་ཡན་ལག་དེ་གི་དབུས་དེ་གི་བཀའ་བརྩི་དགོས་རེད། དེ་མ་གཏོགས་གཅིག་གི་སྒྲིག་འཛུགས་འགྲོ་སྟངས་ཏག་ཏག་བསྡད་ཀྱི་མ་རེད་བ། གཅིག་དེ་རེད། གཅིག་དེ་རེད། གཉིས་ནས་དཔེར་ན་གཞོན་ནུ་འདྲ་བོ་ཕྱིན་པ་ཡིན་ན་གཞོན་ནུ་ལ་སོ་སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡོད་རེད། རེད་བ། ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡོད་དུས་ཙམ་པ་ལ་དེ་དང་མཉམ་དུ་གཞོན་ནུ་འདྲ་བོ་ཅིག་ན་ཚོགས་མི་ཡོད་པའི་གི་ཚོགས་པ་ཅིག་རེད། བུད་མེད་ཡིན་ནའི་ཚོགས་མི་ཡོད་པའི་ཚོགས་པ་ཅིག་རེད། བྱས་ཙང་གཞོན་ནུའི་གི་ཚོགས་མི་ནང་ལ་ཡར་འཛུལ་མཁན་ཚང་མ་ལོ་གཞོན་ནུ་གི་དབུས་ཀྱི་ལྟ་གྲུབ་ལངས་ཕྱོགས་ལ་རྒྱབ་སྐྱོར་ཡོད་མཁན་ཅིག་བྱས། ཨ་ནི་ཚང་མ་སྒོ་ཕྱེ་ཤག་ནིའུ་ཡོག་རྦད་དེ་free for all བཟོ་འདྲ་ཅིག་རེད་དོ། ཨབ་ཏང་རྩེ་བ་ཡིན་ན་གང་སུ་མཉམ་དུ་ཨབ་ཏང་རྩེ་ནས་ཆོག་གི་ཡོད་པའི་བཟོ་འདྲ་ཅིག་གཞོན་ནུ་འོས་བླུགས་ལ་ནས་མི་མང་སུ་འགྲོ་ནས་འགྲིག་གི་ཡོད་པའི་བཟོ་འདྲ་ཅིག་བུད་མེད་འོས་བླུགས་ནས་སུ་འགྲོ་འདི་ཆོག་མ་རེད་པ། བུད་མེད་ཡིན་པ་ཡིན་ན་བུད་མེད་ཀྱི་ཚོགས་མི་ཡིན་པ། བུད་མེད་བུད་མེད་ལ་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡོད་རེད་པ། དབུ་མ་འགྲོ་གི་ཡོད་རེད། གཞོན་ནུ་ཡིན་ན་གཞོན་ནུ་གི་རང་བཙན་འགྲོ་གི་ཡོད་རེད། བྱས་ཙང་བུད་མེད་ཀྱི་ཚོགས་མི་ནང་ལ་བསྡད་མཁན་དེ་ག་ཚང་མ་ལོ་བུད་མེད་དབུས་རྒྱུན་ལས་ཀྱི་ལངས་ཕྱོགས་དེ་ལ་བརྩི་མཁན་ཅིག་འགྲོ་དགོས་ཡིན་ན་འགྲོ་བ་ཡིན་ན་ཨ་ནི་རྙོག་དྲ་ཡོང་ཡ་མེད་པ། ཚང་མ་ལོ་དབུ་མ་ལ་འགྲོ་མཁན་སླེབས་བསྡད་ཀྱི་རེད། ཨ་ནི་ཁོ་རང་བཙན་བཤད་དགོས་ཡ་གི་གནས་སྟངས་ཡོང་། གཞོན་ནུ་འདྲ་བོ་ཕྱིན་པ་ཡིན་ན་ཁོ་ཚོགས་མི་ཁོ་རང་གཞོན་ནུ་གི་དབུས་ཀྱི་བསམ་བློ་འཁྱེར་མཁན་ཅིག་སླེབས་པ་ཡིན་ན་ཨ་ནི་རང་ཡང་དབུ་མ་ལ་ཕར་འགྲོ་ཟེར་ལབ་ཡ་དེ་རིགས་སྐད་ཆ་དེ་ཡོང་དགོས་ཡ་ཡོད་མ་རེད་པ། དེ་བྱས་ཙང་དེ་ཚོ་རྨང་གཞི་གི་ཐོག་ནས། རྨང་གཞི་རང་ནས་ས་གནས་རང་ནས་ཅིག་སྒྲོམ་གཞི་ཡག་པོ་ཅིག་བཟོས་པ་ཡིན་ན་གཞུག་མ་ང་ཚོ་རྙོག་དྲ་དགོས་ཀྱི་ཡོད་མ་རེད། རྨང་གཞི་ཁོ་རང་ནས་གཙང་མ་མེད་དུས་ཙམ་པ་ལ་ད་སུས་བླུགས་ནས་བླུགས་བླུགས་སུ་ཡོང་ནས་ཡོང་ཆོག་ཆོག་ཟེར་རོ། དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱུང་བ་ཡིན་ན་ད་ད་ལྟ་བུད་མེད་དཀའ་རྙོག་སེལ་ཚར་བ། སྐད་ཆ་དྲང་མོ་ཞིག་དགོས་རེད། སྤེན་པ་ཚེ་རིང་གི་ཁ་ཚ་དེ་རང་སྐད་ཆ་ཞིག་དང་ངེས་མ་དང་བསྡུར་བ་ཡིན་ན་ཡར་རྒྱས་འགྲོ་བཞག་བསམ་བློ་གཏོང་སྟངས་ཡང་ཡར་རྒྱས་འགྲོ་བཞག་དེ་ཚོ་ཡག་པོ་རེད། བསྔགས་བརྗོད་ཡོད། ཡིན་པ་ཡིན་ན་ཡང་ང་དེ་རིང་སྤེན་པ་ཚེ་རིང་ལ་བསྟོད་པ་རྒྱག་ཡོང་བ་མེད། ང་ག་རེ་བྱས་ནས་ཡོང་པ་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་རྙོག་དྲ་ཅན་གྱི་གཡོ་སྒྱུ་གི་སྐད་ཆ་གསུངས་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་དཔྱད་པ་བཏང་བ་ཡོང་བ་ཡིན། སྐད་ཆ་དེ་མི་མང་པོ་ཞིག་གིས་གོ་ནོར་ཐེབས་བཞག་སྤེན་པ་ཚེ་རིང་སྐད་ཆ་དེ་རང་བཙན་གྱི་ལྟ་བ་ཡོད་མཁན་དེ་ཚོ་རྩ་མེད་གཏོང་ཡག་གི་སྲིད་ཇུས་ནག་པོ་རེད་ད། རང་བཙན་པ་ཁག་ཅིག་གི་མགོ་མ་ཚོས་ནས་གི་དེ་ལ་རྒྱབ་སྐྱོར་བྱེད་གི་འདུག་བ། སྤེན་པ་ཚེ་རིང་ག་རེ་དགའ་གི་ཡོད་མ་རེད་ཟེར་བ་ཡིན་ན་ནིའུ་གི་བུད་མེད་ཚོགས་པ་ནང་ལ་རང་བཙན་གྱི་ལྟ་བ་འཛིན་མཁན་ཡོང་པ་ཙམ་ཞིག་མ་ཟད་ད་ལྟ་རང་བཙན་དང་ག་རེ་ཡིན་པ་ཡིན་ན་ནིའུ་གི་བུད་མེད་ཚོགས་པ་གི་ཚོགས་གཙོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་བཙན་གྱི་ལྟ་བ་ཡོད་མཁན་ཅིག་ཡིན་པ་ཡིན་ན། འོ་མ་གི་ནང་གི་ཚོགས་པ་དེའི་ནང་ལ་ཞུགས་ཡ་ཡོད་མ་རེད་ཟེར་གྱི་འདུག་བ། དེ་འདྲ་ཅིག་ག་བ་ཡོང་གི་རེད། ད་ལྟ་བོད་ཀྱི་དགུ་ཆུ་གསུམ་ཚོགས་པ་ནང་ལ་གི་རང་བཙན་གྱི་ལྟ་བ་འཁུར་མཁན་གྱི་ཆབ་སྲིད་བཙོན་པ་མང་པོ་ཡོད་རེད་པ། ཁྱེད་རང་ཚོའི་ལྟ་བ་དེ་རང་བཙན་གྱི་ལྟ་བ་རེད་འདུག་དེ་འདྲ་ཡིན་པ་སོང་ཙང་དགུ་ཆུ་གསུམ་ནང་ལ་མཉམ་ཞུགས་བྱེད་ཆོག་གི་མེད་ཟེར་ནས་གི་སྐད་ཆ་བཤད་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད་པ། ཡང་མིན་པ་ཡིན་ན་དགུ་ཆུ་གསུམ་ཚོགས་པ་གི་ཚོགས་པ་ཡང་བསྐྱར་གསར་པ་བཙུགས་ཡ་གཅིག་རེད། རང་བཙན་གྱི་ལྟ་བ་ཟེར་མཁན་གཅིག་དང་དབུ་མ་གི་ལྟ་བ་ཟེར་མཁན་གཉིས་བཙུགས་དགོས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དབུ་མའི་ཚོགས་པ་ཡིན་ནའང་གནས་སྟངས་ད་ག་ནང་བཞིན་དུ་ཆགས་བསྡད་ཡོད་རེད། གཞོན་ནུ་ཚོགས་པ་ཡིན་པ་ཡིན་ནའང་གནས་སྟངས་དེ་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་ད་ཧ་གོ་ཡོད་རེད། ངེས་མ་གཞོན་ནུ་ཚོགས་པ་ནང་ལོགས་ལ་དང་བུད་མེད་ཚོགས་པ་ནང་ལོགས་ལ་དགུ་ཆུ་གསུམ་ཚོགས་པ་གི་ནང་ལོགས་ལ་དབུ་མ་གི་ལྟ་བ་ཡོད་མཁན་དེ་ཚོ་ཤུགས་ཆེ་རུ་ཆེ་རུ་འགྲོ་ནས་གི་ཚོགས་པ་གི་ལངས་ཕྱོགས་བསྒྱུར་ཡོད་རེད་པ། སྐབས་དེ་དུས་སྤེན་པ་ཚེ་རིང་སྐད་ཆ་དེ་འདྲ་བཤད་ཀྱི་ཡོད་མ་རེད། མི་ཤེས་པ་ཙམ་ཞིག་མ་ཟད་གཞོན་ནུ་ཡིན་པ་ཡིན་ནའང་ཡིན་གཅིག་མིན་གཉིས་ཀྱི་ཚང་མ་བོ་རང་བཙན་ལྟ་བ་འཁུར་མཁན་ཡིན་དགོས་ཡ་ཡོད་མ་རེད་ཟེར་ནས་གི་སྤེན་པ་ཚེ་རིང་དངོས་སུ་སྐད་ཆ་བཤད་ཡོད་རེད། ད་ད་ལྟ་ཁོ་རང་རྩིས་རྒྱག་གི་ཡོད་རེད། བཙན་བྱོལ་ནང་ལོགས་ཀྱི་རང་བཙན་གྱི་ལྟ་བ་འཛིན་མཁན་དེ་ཉུང་ཉུང་རེད་བཞག་གྲངས་འབོར་མང་བ་དེ་དབུ་མ་གི་ལྟ་བ་འཛིན་མཁན་རེད་བསམ་ནས་གི་ཁོས་རྩིས་དེ་བརྒྱབ་ནས་གི་ད་ལྟ་སྐད་ཆ་དེ་བཤད་ཀྱི་ཡོད་རེད། ཁོས་རྩིས་མ་བརྒྱབ་ནས་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོས་སྲིད་ཇུས་ནག་པོ་དེ་འདྲ་འཐེན་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། སྤེན་པ་ཚེ་རིང་དེ་འདྲ་འཐེན་ཡ་ལ་དཔེ་དགའ་བོ་ཡོད་རེད། སྤོབས་པ་ཡོད་རེད། ངོ་ཚ་ཡ་ཡོད་མ་རེད། དེ་འདྲ་བཤད་ཀྱི་རེད། གཞན་པ་གཅིག་ཡིན་པ་ཡིན་ན་ཨ་མ་མ་མ། དེ་བསམ་བློ་དེ་ཚོ་སྡུག་སེམས་ན་ཡ་མང་དྲགས་བཞག་བསམ་ནས་གི་རེད་བ། ཡིན་པ་ཡིན་ན་སྤེན་པ་ཚེ་རིང་བསམ་གོ་མ་རེད་ད། ད་ལྟ་ཁོ་རང་ཞེ་པོ་ཅིག་རེད་བསམ་ནས་གི་དཔེ་དེ་ཆབ་སྲིད་ཞེ་པོ་ཅིག་ཕར་ཡོད་བསམ་ནས་གི་སྤོབས་པ་ཅིག་ཡོད་རེད་ད། ཡིན་པ་ཡིན་ནའང་དང་པོ་ཅིག་ནས་གི་སྤེན་པ་ཚེ་རིང་གི་གཡོ་སྒྱུ་བརྩི་གི་ཡོད་རེད། ད་ལྟ་སྤེན་པ་ཚེ་རིང་གི་སྐད་ཆ་བཤད་དགོས་ཡ་གི་གནད་འགག་གཙོ་བོ་ག་བ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ནིའུ་ཡོག་གི་བུད་མེད་ཚོགས་པ་གི་ད་ལྟ་ཚོགས་གཙོ་དེ་རང་བཙན་སྒྲོལ་དཀར་ལགས་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་སྤེན་པ་ཚེ་རིང་དང་དེ་ཞུ་གཏུག་དེ་ཚོ་རྩ་བ་ཉིད་ནས་གི་རྣ་བར་འགྲོ་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་རང་བཙན་སྒྲོལ་དཀར་འདྲ་བོ་ཡིན་པ་ཡིན་ན་རང་བཙན་གི་ལྟ་བ་འཁུར་མཁན་ཅིག་རེད་ཤག་རང་བཙན་གི་ལྟ་བ་འཁུར་མཁན་ཅིག་ག་འདྲ་ཞིག་ནས་གི་བུད་མེད་ཚོགས་པ་གི་ས་གནས་གི་ཚོགས་གཙོ་བསྡད་དགོས་ཡོད་རེད། གང་ཡིན་ཟེར་བ་ཡིན་ན་རང་བཙན་གི་ལྟ་བ་འཁུར་མཁན་ཅིག་ཡིན་པ་ཡིན་ན་བུད་མེད་ཚོགས་པ་གི་ལྟ་བ་དང་འགྲིག་གི་ཡོད་མ་རེད། བུད་མེད་ཚོགས་པ་གི་ལྟ་བ་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བུད་མེད་ཚོགས་པ་ནང་ལ་འཛུལ་ཞུགས་བྱས་པ་དེ་ནོར་བ་རེད་ཟེར་ནས་གི་སྐྱོན་བརྗོད་དེ་བྱེད་ཀྱི་ཡོད་རེད། དམིགས་བསལ་དེ་དམིགས་ཀྱི་ཡོད་རེད། དེ་ལས་ཀྱང་ཡང་བསྐྱར་རྒྱུ་མཚན་གཞན་པ་ཅིག་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོས་དེ་འདྲ་བྱས་ནས་སྐད་ཆ་བཤད་པ་ཡིན་ན་རང་བཙན་གྱི་ལྟ་བ་འཁུར་མཁན་དེ་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལྟ་བ་ཡོད་མཁན་གྱི་ ཚོགས་སྡེ་ཚང་མའི་ནང་ལོགས་ལ་འཛུལ་ཞུགས་བྱེད་ས་གི་ལམ་ཁ་ཚང་མ་བཀག་ཡ་ཆེད་དུ་རེད། དེ་འདྲ་བྱས་ནས་བཀག་པ་ཡིན་ན་ཁོ་རང་ཚོའི་བསམ་བློ་ནང་ལོགས་ཀྱི་ག་རེ་བསམ་གི་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་ནང་ལོགས་ཀྱི་དབུ་མ་དང་རང་བཙན་གཉིས་ཀ་བསྡུར་བ་ཡིན་ན། རང་བཙན་གྱི་ལྟ་བ་འཛིན་མཁན་ཉུང་བ་ཡོད་པ་དང་དབུ་མའི་ལྟ་བ་འཛིན་མཁན་མང་བ་ཡོད་པ་དེ་ཁོ་རང་ཚོའི་ཚོགས་པ་ཡིན་གྱི་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། གྲངས་ཉུང་རང་བཙན་གྱི་ཤོག་ཁག་གི་མི་དེ་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་མའི་ལྟ་བ་ཡོད་མཁན་གྱི་ད་ལྟ་93ཚོགས་པ་ཟེར་ཡ་འདྲ་བོ་དང་དབུ་མའི་ཟེར་ཡ་འདྲ་བོ་དང་། དེ་འདྲ་ཙམ་ཙམ་མ་ཟད་དེ་ནས་རྒྱ་ཆེ་རུ་བཏང་ནས་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའང་ཐ་ན་རང་བཙན་གྱི་ལྟ་བ་ཡོད་མཁན་ཡོང་མི་ཆོག་ཟེར་ཡ་དང་བོད་པ་གི་སྤྱི་འཐུས་ཡིན་པ་ཡིན་ནའང་ཐ་ན་རང་བཙན་གྱི་ལྟ་བ་ཡོང་ན་འགྲིག་གི་མེད་ཟེར་གི་དེ་འདྲ་གི་བསམ་བློ་གཏོང་གི་ཡོད་པ་མ་ཟད་དེ་འདྲ་གི་འཆར་གཞི་ནག་པོ་བསྒྲུགས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་རྒྱབ་ལྗོངས་དང་ལངས་ཕྱོགས་འོག་ནས་གི་སྤེན་པ་ཚེ་རིང་གི་འཆར་གཞི་ནག་པོ་བསྒྲུགས་ནས་གི་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་མ་འོངས་པ་བུད་མེད་ཚོགས་པ་དང་93ཚོགས་པ་ནང་ལ་འཛུལ་ཞུགས་བྱེད་མཁན་དང་དེའི་རྒྱུན་ལས་ལ་ལངས་མཁན་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་དབུ་མ་གི་ལྟ་བ་དགོས་ཀྱི་འདུག་དེ་མེད་པ་ཡིན་ན་ཡོང་ཆོག་གི་མེད་ཟེར་ནས་ཁོ་རང་ཚོས་བཀག་གི་ཡོད་རེད། དེ་བཀག་ཐུབ་པ་ཡིན་པ་ཡིན་ན་དེ་ནས་དབུ་མའི་ལམ་ཟེར་ཡ་དེ་ད་ལྟ་དར་ནག་གི་སྣེ་ཁྲིད་པ་གི་དབུ་མའི་ལམ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་རང་བཞིན་གོ་གནས་དང་ཐོབ་ཐང་ཚང་མ་རག་གི་ཡོད་རེད། ཁོས་དེའི་ཆེད་དུ་ཆབ་སྲིད་ནག་པོ་འཁྲབ་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི་བོད་པ་སྤྱི་གི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། མི་ཁག་ཅིག་ཡོད་སྤེན་པ་ཚེ་རིང་གི་ཡོད་དུ་ཚུད་ནས་སྤེན་པ་ཚེ་རིང་བཀའ་མོལ་གནང་པ་དེ་ཏག་ཏག་རེད་ཟེར་ནས་རང་བཙན་པ་ཁག་ཅིག་ཡིན་པ་ཡིན་ནའང་དགའ་བསུ་བྱེད་ཀྱི་འདུག་བ། ཡིན་པ་ཡིན་ནའང་ད་དངོས་ཡོད་ཀྱི་སྤེན་པ་ཚེ་རིང་གི་འཆར་གཞི་དེ་རང་བཙན་པ་དེ་ཚོ་འཆི་ལམ་དུ་གཏོང་ཡ་དེ་རེད། ཕྱིར་སྐྱེལ་ཡ་ཆེད་དུ་ལས་འགུལ་དེ་སྤེལ་གྱི་ཡོད་རེད་ད། སྤྱིར་བཏང་གི་སྒང་ནས་གི་བཀའ་བཏང་པ་ཡིན་ནའང་འོག་ནས་གི་བཀའ་བཏང་ལ་ཤེས་དང་མི་ཤེས་ཟེར་ཡ་དེ་སྤྱིར་བཏང་གི་འོག་ཡིན་པ་ཡིན་ནའང་རང་སྲོག་རང་སྐྱོང་དུ་ཡོད་ཀྱི་ཡོད་རེད་བ། སྒང་གི་བཀའ་བཏང་པ་དེ་གནས་ལུགས་དང་རྒྱུ་མཚན་ལྡན་པ་ཅིག་ཡིན་པ་ཡིན་ན་དང་ལེན་བྱེད་ཡ་དང་གནས་ལུགས་དང་རྒྱུ་མཚན་མ་ལྡན་པ་སྤྱི་པ་གི་ཁེ་ཕན་ལ་གནོད་པ་སྒེར་གཅོད་ཀྱི་སྐད་ཆ་དང་ལྟ་གྲུབ་ཡོད་པ་དེ་འདྲ་ཡིན་པ་ཡིན་ན། འོག་ནས་གི་ངོས་ལེན་མ་བྱས་ན་འགྲིག་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་དེ་སྤྱིར་བཏང་མང་གཙོ་གི་འགྲོ་སྟངས་དེ་རེད། མང་གཙོ་གི་འགྲོ་སྟངས་དེ་ག་འདྲ་རེད་ཟེར་བ་ཡིན་ན། སྤུ་གུ་ཡིན་པ་ཡིན་ནའང་ཕ་མ་གི་མཛུབ་གུ་བསྟན་ཤ་ཞེན་ནས་གི་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད་བ། གང་ཡིན་ཟེར་བ་ཡིན་ན་སྤུ་གུ་ཡིན་པ་ཡིན་ནའང་སོ་སོ་སོ་ལ་ཐོབ་ཐང་རང་དབང་དེ་རང་སྲིད་རང་སྐྱོང་དེ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕ་མ་ཡིན་པ་ཡིན་ནའང་སོ་སོ་ཕ་མ་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་གི་སྤུ་གུ་བྲན་གཡོག་བསྐུལ་ན་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་དུ་འོག་ནས་བསྡད་མཁན་གྱི་ཚོགས་སྡེ་དེ་ཚོ་ཡིན་པ་ཡིན་ནའང་སྒང་ནས་གི་སྒེར་གཅོད་བྱས་པ་ཡིན་ན། དེ་ལ་ཡིན་གཅིག་མིན་གཉིས་ཀྱི་ངོས་ལེན་བྱེད་དགོས་ཡ་ཡོད་མ་རེད། རང་ཐག་རང་གཅོད་དང་རང་སྲིད་རང་སྐྱོང་བྱེད་ཡ་གི་ཐོབ་ཐང་ཡོད་ཀྱི་ཡོད་རེད། དེ་མང་གཙོ་གི་གཞི་རྩའི་གི་འགྲོ་སྟངས་རེད། མང་གཙོ་ཡིན་པ་ཡིན་ན་ཁམ་པ་ནི་གི་འགྲོ་སྟངས་མ་རེད། རྒྱ་ནག་ལྟ་བུ་གི་སྒེར་གཅོད་པ་གི་འགྲོ་སྟངས་མ་རེད། སྐུ་དྲག་མི་དྲག་གི་འགྲོ་སྟངས་མ་རེད། སྒང་ནས་སྐད་ཆ་བཤད་པ་ཚང་མ་འོག་ནས་གི་ཉན་ནས་གི་བྲན་གཡོག་བསྐུལ་ནས་གི་བཀའ་བཏང་ནས་འགྲོ་ཡ་དེ་འདྲ་མ་རེད། འོག་ནས་གི་ཡིན་པ་ཡིན་ནའང་དེ་འགྲིག་གི་འདུག་དང་མི་འདུག་སྒང་ནས་གི་ཐག་གཅོད་བྱ་གི་རང་སྲིད་རང་སྐྱོང་གི་དབང་ཆ་དེ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་ནང་བསྡད་གི་འདུག་དེ་བ་ལ་སྤྱི་བོ་སྒེར་བ་གི་མེ་མདའ་འཁུར་ཡ་གི་ཐོབ་ཐང་སྤྲད་ཀྱི་འདུག་གང་ཡིན་ཟེར་བ་ཡིན་ན་སྲིད་གཞུང་བཀའ་དྲག་པོ་བྱས་པ་ཡིན་ན་མི་མང་གི་སྲིད་གཞུང་ལ་ལན་སློག་ཐུབ་ཡ་གི་ཆེད་དུ་རེད་འདུག་གཙོ་བོ་དམིགས་བསལ་གཙོ་བོ་གཅིག་གང་ཡིན་ཟེར་བ་ཡིན་ན་ཨ་རི་དང་སྤྱིར་བཏང་གི་མང་གཙོ་གི་founding father མང་གཙོ་རྩིས་མཁན་གི་སྲོལ་གཏོད་མཁན་དེ་ཚོས་སྲིད་གཞུང་ལ་རྩ་བ་ཉིད་ནས་ཡིད་ཆེས་ཡོད་ཀྱི་ཡོད་མ་རེད། སྲིད་གཞུང་གི་དཔོན་པོ་ཁག་ཅིག་གི་ཁེ་ཕན་ཆེད་དུ་དབང་ཆ་ལོག་སྤྱོད་བྱེད་ཀྱི་ཡོད་པ་དང་སྒེར་གཅོད་བྱེད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་གི་founding father དེ་ཚོས་ཐེངས་དང་པོ་མང་གཙོ་རྩ་ཁྲིམས་བཟོ་བའི་ཁ་ཐུག་ནས་གི་དོགས་ཟོན་བྱེད་ས་གཙོ་བོ་གཅིག་སྲིད་གཞུང་ཆགས་བསྡད་ཡོད་རེད། སྲིད་གཞུང་གི་མི་མང་སྒེར་གཅོད་མི་བྱེད་ཡ་ཆེད་དུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གི་ལམ་ཁ་བཟོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་སྐད་ཆ་བཤད་པ་དེ་སྒེར་གཅོད་ཕྱོགས་ལ་འགྲོ་གི་ཡོད་རེད། སྒང་ནས་བཀའ་ག་རེ་བཏང་པ་ཡིན་ནའང་འོག་ནས་ཡིན་གཅིག་མིན་གཉིས་བརྩི་དགོས་ཡ་དེ་འདྲ་སྐད་ཆ་བཤད་གི་འདུག་དེ་འདྲ་སྐད་ཆ་བཤད་པ་ཡིན་ན་ཁམ་པ་ནི་འགྲོ་སྟངས་རེད་འདུག་དེ་འདྲ་བྱས་ནས་སྐད་ཆ་བཤད་པ་ཡིན་ན་རྒྱ་ནག་ལྟ་བུ་གི་གཅིག་སྡུད་རིང་ལུགས་ཀྱི་འགྲོ་སྟངས་རེད་འདུག་འོ་དེ་འདྲ་ཡིན་པ་སོང་ཙང་མང་གཙོ་ཟེར་ཡ་དེ་སྡེ་ཚན་སོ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 ་ལ་སོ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 ་གི་རང་སྲིད་རང་སྐྱོང་དུ་ཡོད་ཀྱི་ཡོད་རེད། དེ་ཡོད་པ་དེ་ཡིན་གཅིག་མིན་གཉིས་ཀྱི་ཁས་ལེན་བྱེད་དགོས་པ་དང་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་བུད་མེད་ཚོགས་པ་ཟེར་ཡ་འདྲ་བོ་དང་93ཚོགས་པ་ཟེར་ཡ་དེ་ཚོ་ཡིན་པ་ཡིན་ན། སྤྱིར་བཏང་གི་ཚོགས་པ་ཁོ་རང་ངོ་མ་ནི་གི་རང་བཙན་གྱི་ལྟ་བ་ཡོད་རྒྱུ་དེ་འདྲ་རེད། དེའི་ནང་ལོགས་ནས་གི་ཚོགས་མི་འདྲ་མི་འདྲ་ཡོང་ཆོག་གི་ཡོད་རེད། ཚོགས་མི་དེ་ཡོང་པ་གི་ཉེར་ལེན་ལ་བརྟེན་ནས་གི་ཚོགས་པ་གི་དམིགས་ཡུལ་གི་ད་སྒྲིག་གཞི་དེ་ག་རེ་ཡིན་པ་ཡིན་ནའང་དེ་ལ་འགྱུར་བ་གཏོང་ཆོག་གི་ཡོད་མ་རེད་བ། གང་ཡིན་ཟེར་བ་ན་གཏོང་དགོས་པ་ན་ལམ་དང་ལུགས་སྲོལ་གྱི་མཐུན་པ་སྒང་ནས་གི་ཚོགས་འདུ་ཚོགས་ནས་གི་ཁོ་རང་ཚོས་མང་ཤོས་ན་འདྲ་གི་འདུག་བརྒྱ་ཆ་གི་60་ན་འདྲ་གི་འདུག་དེ་འདྲ་ཡིན་གི་གང་ལྟར་ཀྱང་སྤྱི་མོས་དང་མང་མོས་འོ་དེ་འདྲ་སྒང་ནས་གི་ཐག་བཅད་ནས་གི་འགྲོ་ཡ་ཅིག་རེད་བ། ཁོ་རང་ཚོས་ལམ་དང་ལུགས་སྲོལ་ག་རེ་ཡོད་པ་ཡིན་ནའང་ད་རེས་མ་གཞི་ཚོགས་གཙོ་དང་། དེའི་ནང་ཁུལ་གྱི་རྒྱུན་ལས་ཁག་ཅིག་ལ་ལྟ་བ་གཞན་པ་ཡོད་པའི་དབང་གིས་འགྱུར་བ་གཏོང་ཐུབ་ཀྱི་ཡོད་མ་རེད་བ། གལ་སྲིད་འགྱུར་བ་གཏོང་དགོས་པ་ཡིན་ན་ག་འདྲ་ཞིག་གཏོང་དགོས་ཡོད་རེད་ཟེར་བ་ཡིན་ན་ཚོགས་པ་ཁོ་རང་གི་སྤྱི་མོས་དང་མང་མོས་ག་རེ་ཡིན་པ་ཡིན་ནའང་དེ་འདྲ་ཞིག་གི་འགྱུར་བ་གཏོང་ཡ་ཆགས་བསྡད་ཡོད་རེད། ད་ངོ་མ་ནང་ཡིན་པ་ཡིན་ན་སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་གཞོན་ནུ་ཚོགས་པ་ཡིན་གཅིག་མིན་གཉིས་ཀྱི་ཚང་མ་རང་བཙན་བྱས་ནས་གི་བསྡད་དགོས་ཡ་ཡོད་མ་རེད་ཟེར་ནས་གི། གཞོན་ནུ་ཚོགས་པ་ནང་ལོགས་ནས་གི་དབུ་མ་གི་ལྟ་བ་ཟེར་ནས་གི། གཞོན་ནུ་ཚོགས་པ་ནང་ཁུལ་ནས་གི་རྙོག་དྲ་ཞེ་པོ་ཅིག་བཟོས་སོང་། དབུ་མ་གི་ལྟ་བ་ཟེར་མཁན་གི་གཞོན་ནུ་ཚོགས་པ་དེ་ཚོའི་རྒྱབ་ལོགས་ནས་གི་སྤེན་པ་ཚེ་རིང་ཡོད་རེད་ད། ཡིན་པ་ཡིན་ནའང་གཞུག་ལ་སྐུ་མདུན་གི་བཀའ་གནང་ནས་གི་གཞོན་ནུ་ཚོགས་པ་གི་རྙོག་དྲ་དེ་མར་འཇམ་བཅུག་ནས་གི་ཕྱིར་བཅུག་ཡོད་བ། དེར་མ་གཞི་ཡང་སྤེན་པ་ཚེ་རིང་གི་མི་ཡིན་པ་ཡིན་ནའང་གཞོན་ནུ་ཚོགས་པ་གི་ནང་ལོགས་ནས་གི་དབུ་མ་གི་ལྟ་བ་འཛིན་མཁན་དང་རང་བཙན་གི་ལྟ་བ་འཛིན་མཁན་གཉིས་ཀ་སླེབས་ཚར་རེད། ད་ད་ལྟ་འདྲ་བོ་ཡིན་པ་ཡིན་ན་ནེའུ་གི་བུད་མེད་ཚོགས་པ་གི་ཚོགས་གཙོ་དེ་རང་བཙན་འདྲ་བོ་ག་རེ་རང་བཙན་གི་ལྟ་བ་ཡོད་མཁན་ཅིག་སླེབས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་ཁ་གཏད་བཅག་ཡ་ཆེད་དུ་ཡིན་གཅིག་མིན་གཉིས་ཀྱི་ཚོགས་པ་སོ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 ་གཙང་མ་བཟོ་དགོས་རེད་ཟེར་ནས་སྐད་ཆ་བཤད་གི་འདུག་བ། ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་པ་དེ་ཁོ་རང་གི་ངོ་མ་ཡིན་པ་ཡིན་ན་མི་མང་ཤོས་ཀྱི་རང་བཙན་གྱི་ལྟ་བ་འཛིན་གྱི་ཡོད་རེད་བ། ཚོགས་པ་སྒེར་བ་དེ་ཚོས། དེ་འདྲ་ཡིན་པ་སོང་ཙང་ཁོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ཚོགས་པ་དེའི་ནང་ལོགས་ནས་ཀྱི་ཚོགས་མི་དེ་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ཚོགས་པ་གི་སྒང་ནས་ཀྱི་བཀའ་བཏང་པ་ནང་བཞིན་དུ་འགྲོ་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་ཕྱིན་པ་ཡིན་ན་སྒེར་གཅོད་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ད་ལྟ་ཡིན་པ་ཡིན་ན་སྒང་ནས་ཀྱི་ག་རེ་དབུས་ཀྱི་ག་རེ་ངོས་འཛིན་བྱས་པ་ཡིན་ན་བ་ད་ག་ནང་བཞིན་དུ་འགྲོ་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དབུས་ཀྱི་ག་རེ་བྱས་པ་ཡིན་ནའང་དབུས་ཀྱི་དྲང་བདེན་མ་བྱས་པ་དང་བདེན་པ་མ་བྱས་པ་སྒེར་གཅོད་བྱས་པ་ཡིན་ན་དེ་ཡིན་གཅིག་མིན་གཉིས་བརྩི་དགོས་ཡ་ཡོད་མ་རེད་ད། མང་གཙོ་གི་གཞི་རྩའི་ཁྲིམས་ལུགས་ཀྱི་བཟོ་བའི་ཁ་ཐུག་ལ། ཇོན་ལོག་དང་ཐོ་མཱས་ཇེ་ཕ་སོན་དེ་ནས་མང་གཙོ་གི་ཕའུན་ཌིང་ཕ་དར་དེ་ཚོས་བཟོས་པའི་ཁ་ཐུག་ལ། མང་གཙོ་ཟེར་ཡ་དེ་སྐྱེ་བོ་སྒེར་བ་སོ་སོ་རང་དབང་སྲུང་སྐྱོབ་བྱ་ཡ་དང་སྡེ་ཚན་སོ་སོ་སོ་གི་རང་དབང་སྲུང་སྐྱོབ་བྱ་ཡ་ཆེད་དུ་རིག་པ་གི་རྣམ་གཞག་དང་ཆབ་སྲིད་ཀྱི་རྣམ་གཞག་ཅིག་ཡིན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྒང་ནས་བཀའ་བཏང་པ་ཚང་མ་འོག་ནས་གི་ཡིན་གཅིག་མིན་གཉིས་ཉན་དགོས་ཡ་ཡོད་མ་རེད། ལྷག་པར་དུ་བུད་མེད་ཚོགས་པ་ནང་ལོགས་དང་དགུ་13་ཚོགས་པ་ནང་ལོགས་ལ་ལྟ་བ་རང་བཙན་དབུ་མ་ག་རེ་ཡིན་པ་ཡིན་ནའང་ཡང་ན་འགྲིག་གི་ཡོད་རེད། ཚོགས་པ་ཁོ་རང་གི་ལྟ་བ་དེ་རང་བཙན་ཡིན་པ་ཡིན་ན་ཡང་དེའི་ནང་ལོགས་ལ་ཚོགས་མི་དེ་གཉིས་ཀ་འཛུལ་ན་འགྲིག་གི་ཡོད་རེད། ལྷག་པར་དུ་ད་ལྟ་སྤེན་པ་ཚེ་རིང་གིས་རྩོད་བཞིན་པ་དང་སྲིད་སྐྱོང་བློ་བཟང་སེང་གེ་གིས་རྩོད་བཞིན་པ་གི་དབུ་མའི་ལམ་དེ་འདྲ་འདྲ་བོ་ཡིན་པ་ཡིན་ན། རང་བཙན་ལོ་རྒྱུས་སྒང་ནས་ཀྱི་ཡིན་པ་སྒྲུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རང་བཙན་དང་དཔེ་ཐག་ཉེ་བོ་སྒང་ནས་ཀྱི་སྒྲུབ་ཀྱི་ཡོད་རེད། རྒྱ་ནག་ལ་གནོན་ཤུགས་སྤྲད་ནས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངོ་མ་གི་དབུ་མའི་ལམ་རྒྱ་ནག་ལ་སྟབས་བསྟུན་བྱེད་མཁན་དང་། བོད་པ་ལོ་རྒྱུས་སྒང་ནས་ཀྱི་རང་བཙན་གཙང་མ་ཅིག་ཡོད་མ་རེད་ཟེར་མཁན་དང་། ལོ་རྒྱུས་སྒང་ནས་ཀྱི་བོད་པ་རང་བཙན་རེད་ཟེར་ནས་ཀྱི་བྲིས་བཏུབ་བཞག་པ་ཅིག་མི་འདུག་ཟེར་ནས་ཀྱི་དབུ་མའི་ལམ་ནག་པོ་ཚོགས་པ་སྐད་ཆ་བཤད་མཁན་དེ་ཚོ་རེད་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་ཚོགས་པ་ནང་ལ་འཛུལ་ཞུགས་བྱེད་མཁན་དེ་རང་བཙན་གྱི་ལྟ་བ་ཡོད་མཁན་དང་དབུ་མ་གི་ལྟ་བ་ཡོད་མཁན་གཉིས་ཆ་ཡོང་ན་འགྲིག་གི་ཡོད་རེད། དེ་སོ་སོ་གི་ཐོབ་ཐང་རེད། ཡིན་པ་ཡིན་ནའང་ཚོགས་པ་ལངས་ཕྱོགས་དེ་འགྱུར་བ་གཏོང་དང་མི་གཏོང་ཟེར་ཡ་དེ་ཚོགས་པ་སོ་སོ་གི་ཁྲིམས་དང་སྒྲིག་གཞི་སྒང་ནས་ཁོང་འགྲོ་སྟངས་ཅིག་ཡོད་རེད་བ། འོ་ད་ག་ནང་བཞིན་དུ་འགྲོ་ཡ་རེད། དེ་རེད་མ་གཞི་ད་ད་ལྟ་ཡིན་པ་ཡིན་ནའང་དབུ་མ་དང་རང་བཙན་ཟེར་ནས་ཀྱི་ཚོགས་པ་སོ་སོ་ནང་ལོགས་ནས་ཀྱི་ཆབ་སྲིད་ཀྱི་གོ་གནས་རྩོད་ཡ་ལ་བེད་སྤྱོད་གཏོང་གི་འདུག་དེ་ཚོ་རྩ་བ་ཉིད་ཀྱི་ཡག་པོ་མ་རེད། ཁོ་དེ་རེད། ད་བུད་མེད་ཚོགས་པ་ཁྱེད་རང་ཚོ་ངས་དེ་དཀའ་ངལ་སེལ་ཚར་བ་ཅིག་ལ་ཡ་ངོས་འཛིན་བྱེད་བསྡད་ཀྱི་ཡོད། ད་ད་ལྟ་ཕྱོགས་གཉིས་ཀ་གི་ཕྱོགས་ཚང་མ་ལོག་གི་འོས་བླུགས་ད་བདམས་ཚར་བ་རེད། ད་ཁྲིམས་ལས་ཁྲིམས་ཀྱི་གནས་སྟངས་དེ་ཡུལ་ཁྲིམས་ལས་སྡུག་རུ་སྡུག་རུ་བྱས་རྗེས་གང་ལྟར་ལྟས་ངན་བརྒྱུད་རིམ་ཞིབ་ཚགས་པོ་བྱེད་ར་དེ་ཁ་ཚོ། སྤེན་པ་ཚེ་རིང་གི་ཁྲིམས་ལ་གཏུགས་ཡོད་ས་རེད་ཟེར་ནས་ཁོ་རང་གི་ཤེས་མེད་མདོག་མདོག་དང་དེ་ནས། ནིའུ་གི་ས་གནས་ཀྱི་བུད་མེད་ཚོགས་པ་གི་ཚོགས་གཙོ་རང་བཙན་གྱི་ལྟ་བ་ཡོད་མཁན་ཅིག་སླེབས་ཡོད་པ་དེ་ཁོ་རང་གི་ཤེས་མེད་མདོག་མདོག་སྒང་ནས་སྐད་ཆ་བཤད་ཀྱི་འདུག་བ། ད་དངོས་ཆ་ནས་ཀྱི་ཧ་གོ་བསྡད་ཡོད་རེད་ད། ད་ག་ཟེ་རྫུན་མ་བཤད་ཀྱི་ཡོད་རེད། ཧ་གོ་མེད་མདོག་མདོག་སྒང་ནས་སྐད་ཆ་མ་བཤད་པ་ཡིན་ན་ཁོ་རང་གི་གཡོ་སྒྱུ་འཁྲབ་པ་དེ་ཕྱི་ལོགས་ཀྱི་ཐོན་འགྲོ་རེད་བ། ཁོ་རང་གི་དྲང་མོ་ཡིན་མདོག་མདོག་སྒང་ནས་སྐད་ཆ་བཤད་ཀྱི་འདུག་བ། རང་བཙན་གྱི་ལྟ་བ་ཡོད་མཁན་དེ་ཚོས་རང་བཙན་ནང་ལ་འཛུལ་དགོས་རེད། དབུ་མ་གི་ལྟ་བ་ཡོད་མཁན་དེ་ཚོས་དབུ་མ་གི་ནང་ལ་འཛུལ་དགོས་རེད། ཀྲིག་ཀྲིག་གཏོང་ཉན་གི་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེའི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ཁོ་རང་ཚོས་ད་ལྟ་ནས་སྐད་ཆ་བཤད་ཀྱི་ཡོད་རེད། སྤྱི་འཐུས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ནང་ལོགས་ལ་རང་བཙན་གྱི་ལྟ་བ་ཡོད་མཁན་དེ་ཚོ་ཡོང་ཆོག་གི་མེད་ཟེར་ནས་ཁ་ཅིག་སྐད་ཆ་བཤད་ཀྱི་ཡོད་རེད་ད། དེ་འདྲ་ཞིག་ནས་ཁོ་རང་ཚོ་ཧམ་པ་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། དོན་དངོས་ཆ་ནས་ཚོགས་པ་དེ་ཚོའི་ནང་ལ་ གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོའི་ནང་ལ་ལྟ་བ་200ཡོད་མཁན་60བཏང་ནས་འཛུལ་བ་ཡིན་ན་འགྲིག་བསྡད་ཡོད་རེད། ཁ་ཅིག་རང་བཙན་དང་དབུ་མ་གཉིས་ཀ་ཡིན་མཁན་གང་དེ་འདྲ་མི་འདུག་ཨ། འགྲིག་བསྡད་ཡོད་རེད། གཅིག་མི་གཉིས་ཀ་དཔེ་དེ་ལོགས་ཀ་ཞིག་ནས་དཔེ་དེ་ཆབ་སྲིད་ཚོགས་པ་གཉིས་ཞིག་ནས་དེ་འདྲ་གི་འགྲོ་དགོས་ཡ་ཡོད་མ་རེད་བ། ད་ག་སེ་རྙོག་དྲ་མེད་ས་ལ་རྙོག་དྲ་བཟོས་ནས་སོ་སོ་གི་ཆབ་སྲིད་ནག་པོ་ཐབས་ཤེས་བྱ་གི་ཡོད་དེ་ཚོ་ཡག་པོ་མ་རེད།